ཨ་རིའི་སྲིད་འཛིན་བྷའི་ཏིན་མཆོག་གིས་ཁ་སང་ཕོ་བྲང་དཀར་པོ་རུ་མཇལ་འཕྲད་ཚོགས་འདུ་ཞིག་མ་ཚད་དགོང་ཚིགས་ཀྱི་གསོལ་སྟོན་སོགས་བཤམས་གནང་ནས། ཨ་རི་ལ་ད་ལྟ་ཉི་མ་གཉིས་ཀྱི་ཚོགས་ཆེན་ཞིག་ལ་ཕེབས་ཡོད་པའི་ཨེ་ཤི་ཡའི་ལྷོ་ཤར་གྱི་རྒྱལ་ཁབ་ཚོའི་མཐུན་ཚོགས་ཨ་སི་ཡན་གྱི་དབུ་ཁྲིད་རྣམ་པ་ལ་ཕེབས་བསུ་གནང་སོང་། གླིང་ཆེན་ཨེ་ཤི་ཡའི་ལྷོ་ཤར་གྱི་རྒྱལ་ཁབ་ཚོའི་མཐུན་ཚོགས་ཨ་སི་ཡན་གྱི་ཚོགས་མི་རྒྱལ་ཁབ་10་ཡོད་པ་རྣམ་པ་ནི། བྷྲུ་ནེ། ཀམ་བོ་ཌི་ཡ། ཨིན་ཌོ་ནེ་ཤི་ཡ། ལའོ་སི། མ་ལེ་ཤི་ཡ། འབར་མ། ཧྥི་ལི་པིན། སིང་ག་ཕོར། ཐའི་ལེན། ཝེད་ནམ་བཅས་ཡིན་པ་དང་། དེ་དག་ནས་ད་ལན་ཨ་རི་ལ་ཉིན་གཉིས་ཀྱི་ལོ་རྒྱུས་རང་བཞིན་གྱི་ཚོགས་ཆེན་ལ་རྒྱལ་ཁབ་བརྒྱད་ཀྱི་འགོ་ཁྲིད་ཕེབས་ཡོད་པ་དང་། འབར་མ་དང་ཧྥི་ལི་པིན་གྱི་འགོ་ཁྲིད་མེད་པ་རེད། ཧྥི་ལི་པིན་རུ་ད་ལྟ་སྲིད་འཛིན་གྱི་འཕོ་འགྱུར་གྱི་དུས་ཚོད་ཞིག་ཀྱང་ཡིན་པ་དང་། འབར་མ་རུ་ད་ལྟ་སྲིད་དབང་དམག་མིས་བཙན་འཕྲོག་གིས་མི་མང་ལ་དཀའ་ངལ་རྒྱ་ཆེ་འཕྲད་པའི་གནད་དོན་ཁག་ཉིན་གཉིས་ཀྱི་ཚོགས་ཆེན་དེའི་ཐོག་བཀའ་བསྡུར་རྒྱ་ཆེ་གནང་འཆར་ཡོད་པ་རེད་འདུག་འབར་མའི་དམག་མིས་དྲག་པོའི་བཙན་ཤུགས་ཀྱིས་སྲིད་དབང་ནས་བཏོན་པའི་འབར་མའི་དེ་སྔའི་ཞི་བའི་གཞུང་མཚོན་ཆེད་ལ། ད་ལན་ཨ་རི་དང་ཨ་སི་ཡན་གྱི་ཉིན་གཉིས་ཀྱི་ཚོགས་ཆེན་འདིའི་སྐབས་ཞབས་བཀྱག་སྟོང་པ་ཞིག་བཞག་གནང་རྒྱུ་ཚོགས་བཅར་བ་རྣམ་པས་ཐུན་མོང་གི་མོས་མཐུན་གནང་ཡོད་པ་རེད་འདུག་འབར་མའི་ད་ལྟའི་དཀའ་ངལ་སེལ་ཐབས་ཀྱི་ཐབས་ལམ་སྟོན་པའི་གྲོས་འཆར་འདྲ་མིན་ཞིག་ལ་ཨ་རིས་རྒྱབ་སྐྱོར་གནང་ཡོད་པ་ནས་གཅིག་ནི། བཙན་བྱོལ་དུ་བཙུགས་པའི་National Unity Government་ཞེས་པའི་འབར་མའི་བཙན་བྱོལ་གྱི་གཞུང་ཞིག་ལ་ཨ་སི་ཡན་གྱི་གཞུང་འབྲེལ་མིན་པའི་ལམ་གྱི་ཐོག་ནས་འབྲེལ་བ་དང་གྲོས་མོལ་གནང་ཡ་བཟོ་རྒྱུ་སོགས་ལ་ཨ་རིས་རྒྱབ་སྐྱོར་གནང་གི་ཡོད་པ་རེད་འདུག་ཉི་མ་གཉིས་རིང་གི་ཚོགས་ཆེན་འདིའི་སྐབས་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གཞུང་ཞབས་ཀྱིས་འབར་མའི་བཙན་བྱོལ་གཞུང་གི་སྣེ་མོ་བ་ཁག་ཅིག་ལ་མཇལ་འཕྲད་གནང་གི་ཡོད་པ་རེད་འདུག་དེ་ནས་ཉིན་གཉིས་ཀྱི་ཚོགས་ཆེན་འདིའི་སྐབས་ལ་འབར་མ་མིན་པའི་གནད་དོན་གཞན་བཀའ་བསྡུར་གནང་འཆར་ཡོད་པའི་ནང་ལ། ཨུ་རུ་སུས་ཡུཀ་རེན་ལ་དྲག་པོའི་བཙན་འཛུལ་མུ་མཐུད་པ་དེ་དང་འབྲེལ་ཡོད་ཀྱི་གནད་དོན་ཁག་དང་། ཨ་རི་དང་ཨ་སི་ཡན་གྱི་རྒྱལ་ཁབ་ཚོའི་བར་ལ་སྤྱི་ཚོགས་དང་རིག་གཞུང་དང་ཚོང་སོགས་པའི་འབྲེལ་བ་འདྲ་མིན་སྤེལ་རྒྱུའི་སྐོར་དང་། མང་གཙོ་དང་འགྲོ་བ་མིའི་ཐོབ་ཐང་གོང་དུ་བཀུར་རྒྱུ་སོགས་པའི་གནད་དོན་ཁག་ཅིག་གི་ཐད་ལ་བཀའ་བསྡུར་གནང་འཆར་ཡོད་པ་རེད་འདུག་ཨ་རིས་ཚོགས་ཆེན་དེ་ལྟར་ཚོགས་གནང་པ་ནི། རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་ལ་དེང་སང་རྒྱ་མིའི་རྒྱ་སྐྱེད་ལ་ཁ་གཏད་གནང་དོན་གྱི་དོན་ལ། འགྲོ་བ་མིའི་ཐོབ་ཐང་དང་མང་གཙོ་གོང་དུ་བཀུར་བ་ཞིག་ཡོད་པའི་ངང་ལ་ཐབས་ཤེས་བཏང་གནང་བཞིན་པ་འགྲེལ་བརྗོད་འདུག་འོན་ཀྱང་ཨ་སི་ཡན་གྱི་ཚོགས་མི་རྒྱལ་ཁབ་ཚོའི་ནང་ལ་ཁམ་བོ་ཌི་ཡའི་སྲིད་བློན་ཧན་སན་ལྟ་བུ་ལ་མཚོན་ན། མི་ལོ་40་ཙམ་གྱི་རིང་ལ་སྲིད་དབང་འཛིན་པའི་དུས་ལ་ལྐོག་ཟ་རུལ་སུངས་དང་མི་མང་ལ་དྲག་གནོན་བྱས་པ་སོགས་ཀྱི་སྐྱོན་ཅན་ཞིག་ཡོད་པ་དང་། ཡང་ལའོ་སི་དང་ཝེད་ནམ། འབར་མ། ཐའི་ལེན། ཐ་ན་ཨིན་ཌོ་ནེ་ཤི་ཡ་སོགས་ཀྱི་ད་ལྟའི་འགོ་ཁྲིད་ཚོས་དབང་ཆ་བེད་སྤྱོད་ལོག་པར་བཏང་བ་སྐྱོན་བརྗོད་ཕོག་མཁན་གྲས་ཡིན་དུས། ལས་འགུལ་བ་དང་སྐྱོན་བརྗོད་པ་སོགས་ཀྱིས་གསུངས་པ་ཞིག་ནི། ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མཁན་གྱི་ཨ་སི་ཡན་གྱི་འགོ་ཁྲིད་དེ་ཚོ་ཕོ་བྲང་དཀར་པོ་ལ་གདན་འདྲེན་ཞུས་པ་དེ་ལྟར་གྱི་བརྡ་བཏང་བ་ནི། རྒྱ་མིའི་རྒྱ་སྐྱེད་ལ་ཁ་གཏད་གནང་དོན་སླད་མཐུན་ཕྱོགས་སྤེལ་བའི་མིང་གི་འོག་ལ། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པའི་གནད་དོན་དེ་ཚོ་ཨ་མི་རི་ཀས་བཟོད་ཡངས་གནང་པའི་བརྡ་བཏང་གི་ཡོད་པ་སོགས་སྐྱོན་བརྗོད་བྱེད་ཀྱི་འདུག་ཨ་སི་ཡན་གྱི་ཚོགས་མི་རྒྱལ་ཁབ་ཚོའི་དབུ་ཁྲིད་ཚོ་ཨ་རིའི་ཕོ་བྲང་དཀར་པོ་ལ་གདན་འདྲེན་ཞུས་གནང་པ་འདི་ལྟར་ནི། མི་ལོ་45ནང་ད་ལན་ཐེངས་མ་དང་པོ་རེད་འདུག་དེ་དག་གི་ལོ་རྒྱུས་རང་བཞིན་གྱི་ཚོགས་ཆེན་འདིའི་སྐབས་ལ་ཨ་རིས་ཨ་སི་ཡན་གྱི་རྒྱལ་ཁབ་ཁག་ཏུ་གནམ་གཤིས་དང་མཚོ་ཐོག་གི་གནད་དོན་དང་མི་མང་གི་འཕྲོད་བསྟེན་སོགས་པའི་གནད་དོན་འདྲ་མིན་གྱི་ཐད་ལ་ཨ་སྒོར་ས་ཡ་150་སྣོན་པ་གཏང་རྒྱུ་ཁ་ས་ཨ་མི་རི་ཀས་གསལ་བསྒྲགས་གནང་སོང་། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་དེ་རིང་མུ་མཐུད་ཚོགས་གནང་འཆར་ཡོད་པའི་ཨ་རི་དང་ཨ་སི་ཡན་གྱི་འགོ་ཁྲིད་ཚོའི་ཚོགས་ཆེན་འདིའི་གཟའ་འཁོར་རྗེས་མར་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་ལྷོ་ཀོ་རི་ཡ་དང་ཉི་ཧོང་ལ། ཨ་རིའི་སྲིད་འཛིན་གྱི་ལས་གནས་ཀྱི་ཐོག་ནས་སྲིད་འཛིན་བྷའི་ཌེན་མཆོག་གིས་ཨེ་ཤེ་ཡ་ལ་འཚམས་འདྲི་དང་པོ་ཆགས་པའི་འཚམས་འདྲི་གནང་གྲབས་ཡོད་པའི་སྔོན་ཚུད་ལ་བྱུང་བཞིན་པ་དང་། སྲིད་འཛིན་བྷའི་ཌེན་གྱི་འཚམས་འདྲི་དེའི་སྐབས་ལ་ཨ་རི་དང་ཨོ་སི་ཀྲེ་ལི་ཡ། རྒྱ་གར། ཉི་ཧོང་བཅས་ཀྱི་མཐུན་ཚོགས་ཀུ་ཨཌ་ཞེས་པའི་དབུ་ཁྲིད་རྣམ་པ་ལ་མཇལ་འཕྲད་གནང་འཆར་ཡོད་པ་རེད།